གོང་ས་མཆོག་གིས་རྒྱ་གར་གྱི་གྲོང་ཁྱེར་པུ་ནེ་ནས་རྒྱ་གར་རྡོ་རྗེ་གདན་དུ་ཆིབས་བསྒྱུར་གྱི་མཛད་འཕྲིན་སྐྱོང་རྒྱུ་ཡིན་པ། རྒྱ་ནག་གི་གཡོ་སྒྱུ་ཅན་གྱི་སྲིད་བྱུས་ལ་རྒྱ་གར་གཞུང་ནས་དོགས་ཟོན་གནང་གལ་ཆེ་བ་སྲིད་སྐྱོང་མཆོག་གིས་ཉེན་བརྡ་བཏང་འདུག་རྒྱ་ནག་གཞུང་གིས་དྲ་རྒྱ་མང་པོ་སྒོ་བརྒྱབ་པ་དང་དཔེ་དེབ་མང་པོ་ཁུ་བསྡུ་བྱས་འདུག་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་དེ་ཡིན། དེ་རིང་ནི་བོད་རྒྱལ་ལོ་2144་ཟླ་11་གི་ཚེས་27་དང་། 2017་ཕྱི་ཟླ་དང་པོ་གི་ཚེས་13་རེས་གཟའ་སྤེན་པ་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ང་ཆོས་ཅན། ཐེངས་འདིར་གཟའ་མཇུག་གི་གནས་ཚུལ་ཕྱོགས་སྒྲིག་བརྙན་འཕྲིན་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་མ་ཧཱ་རཱཤ་ཏྲ་མངའ་སྡེ་གི་པུ་ནེ་གྲོང་ཁྱེར་ནང་ཡོད་པའི་བོད་པའི་སློབ་ཕྲུག་དང་སུད་ཚོང་བ་སོགས་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་འདུག་ཟླ་འདི་གི་སྤྱི་ཚེས་10་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་གོང་ཞུས་མི་མང་རྣམས་ལ་བཀའ་སློབ་སྩལ་སྐབས། དེ་སྔ་རྒྱ་ནག་གིས་བོད་པ་ཚོ་ཧ་ཅང་རྨོངས་དད་ཡིན་པས་དེང་དུས་ཚན་རིག་སློབ་སྦྱོང་ཡར་རྒྱས་ཕྱིན་པ་ཡིན་ན། རྨོངས་དད་དེ་རང་བཞིན་མེད་པ་ཆགས་ཀྱི་རེད་ཅེས་བརྗོད་ཡོད་ཀྱང་ད་ཆ་དད་པ་བརླག་རྒྱུ་གི་ཚབ་ཏུ་ཚན་རིག་པ་མང་པོ་ཞིག་ནས་བོད་ཀྱི་ནང་ཆོས་ལ་ཉམས་ལེན་མཛད་ཀྱི་ཡོད་ཅེས་གསུངས་འདུག་ཡང་གོང་ས་མཆོག་གིས་ང་ཚོ་བཙན་བྱོལ་བ་ཆགས་ནས་རང་གི་ལུང་པ་བྲལ་ཏེ་སེམས་སྐྱོ་པོ་ཞིག་ཡིན་ནའང་ཕྱོགས་གཞན་ཞིག་ནས་བསམ་བློ་བཏང་ན་ང་ཚོ་ལ་རྐྱེན་ངན་འདི་བྱུང་ནས་བཙན་བྱོལ་དུ་བོད་པ་གང་འཚམ་སླེབས་པ་དེས་འཛམ་གླིང་གི་བོད་ཅེས་པ་དེ་ལ་དོ་སྣང་སླེབས་པ་བཟོ་ཐུབ་ཡོད་པ་མ་ཟད། འཛམ་གླིང་གི་མཁས་དབང་མང་པོས་ང་ཚོ་བོད་པའི་ལོ་ངོ་སྟོང་ཕྲག་རིང་དཔལ་ནཱ་ལེནྡྲ་རིག་གནས་དེ་བདག་པོ་བརྒྱབ་ནས་དད་པ་བྱེད་བཞིན་ཡོད་པ་ཤེས་ཐབས་བཟོ་ཡོད་པ་ནི་བཙན་བྱོལ་ལ་སླེབས་པའི་བྱས་རྗེས་ཆེ་ཤོས་ཆགས་ཡོད་ཅེས་གསུངས་འདུག་གོང་ས་མཆོག་གྲོང་ཁྱེར་པུ་ནེ་ནང་མཛད་འཕྲིན་ལེགས་པར་གྲུབ་རྗེས་རྒྱ་གར་རྡོ་རྗེ་གདན་དུ་ཆིབས་བསྒྱུར་གྱིས་ཚེས་14་ཉིན་ནས་ཉིན་གྲངས་གསུམ་རིང་གི་བཀའ་ཆོས་གནང་རྒྱུ་ཡིན་པ་རེད། རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་གོང་ས་མཆོག་བཀའ་ཆོས་གནང་རྒྱུ་ལ་མི་མང་པོ་འཛོམས་ཡོད་པ་དང་བསྟུན། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་འདྲ་མིན་ནས་ཆོས་ཞུ་བ་རྣམས་ལ་རིན་མེད་སྨན་བཅོས་འབུལ་བཞིན་ཡོད་སྐོར། གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། གནས་མཆོག་རྡོ་རྗེ་གདན་དུ་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་འདྲ་མིན་ནས་ཆོས་ཞུ་བ་རྣམས་ལ་རིན་མེད་སྨན་བཅོས་འབུལ་བཞིན་ཡོད་འདུག་དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་བཀའ་དྲིན་སྩལ་སྐབས། དད་ལྡན་ཆོས་ཞུ་བ་ཚོའི་ཆེད་དུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་བོད་ཀྱི་སྨན་རྩིས་ཁང་། དེ་བཞིན་འབྲས་སྤུངས་བློ་གསལ་གླིང་སྨན་ཁང་དང་བི་ཧར་མངའ་སྡེ་གཞུང་གི་འཕྲོད་བསྟེན་སྨན་ཁང་བཅས་ནས་གསུང་ཆོས་ར་བའི་གཡས་གཡོན་དུ་འཕྲལ་སེལ་གྱི་སྨན་ཁང་གོ་སྒྲིག་ཞུས་ནས་རིན་མེད་ཐོག་ནད་པ་བརྟག་དཔྱད་དང་སྨན་སྦྱིན་གྱི་འཕྲོད་བསྟེན་ཞབས་ཞུ་རྒྱ་ཆེ་ཞིག་གནང་དང་གནང་བཞིན་ཡོད་པ་རེད། དེ་ཡང་རྒྱ་གར་ལྷོ་ཕྱོགས་མོན་གྷོར་གཞིས་ཆགས་སུ་རྟེན་གཞི་བྱས་པའི་འབྲས་སྤུངས་བློ་གསལ་གླིང་སྨན་ཁང་ལྟ་བུ་ཆ་མཚོན་ན། སྨན་ཁང་དེ་བཞིན་ཕྱི་ལོ་1984་ལོར་གསར་འཛུགས་གནང་སྟེ། གྲྭ་པ་དང་བཙུན་མར་རིན་མེད་ཐོག་སྨན་བཅོས་དང་། བོད་མི་དང་ས་གནས་ཡུལ་མིར་50%ཆག་ཡང་འབུལ་གྱི་ཡོད་པ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་སྐབས་དད་ལྡན་ཆོས་ཞུ་བ་ཡོངས་ལ་རིན་མེད་ཐོག་ནད་པ་བརྟག་དཔྱད་དང་སྨན་སྦྱིན་གནང་གི་ཡོད་པ་རེད། སྨན་ཁང་གི་ནང་ལ་ཨ་ནི་ང་ཚོ་བོད་པ་མི་དང་རྒྱ་གར་མི་ལ་ཡང་ཆེད་བཅར་དང་། གྲྭ་པ་དང་ཨ་ནི་ག་བ་ནས་ཡོང་པ་ནས་སྨན་ཁང་ཚང་མ་ཕྱི་ལོ་ཁ་ས་རིན་མེད་སྤྲད་ཀྱི་ཡོད་རེད། རིན་མེད་སྤྲད་ཀྱི་དེ་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ག་དུས་གསུང་ཆོས་དེ་ཡོད་པ་ཡིན་ན་སྨན་དེ་ཚོ་དཔེ་དེ་རིན་པ་ཅི་ཡང་སྤྲད་མ་དགོས་ཅེས་ཚང་མ་ལ་ང་ཚོ་གཅིག་སྤྲད། ཟླ་ཉིན་ང་ཚོ་དུས་འཁོར་དབང་ཆེན་ལ་གཅིག་སྤྲད་ཡིན། ད་ལྟ་རྟག་པར་ང་ཚོ་དེ་ཅིག་ཕུལ་ཐུབ་ཀྱི་ཡོད། ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཀྱང་ཆོས་ཞུ་བ་ཚོའི་ཆེད་དུ་ཆེད་མངགས་ཨེམ་ཆི་གཅིག་དང་སྨན་ཞབས་གཉིས། སྨན་སྤྲོད་གཅིག་དེ་བཞིན་དབུས་ནས་ལས་བྱེད་གཉིས་བཅས་ཕེབས་ཡོད་པ་དང་། ཉིན་ལྟར་ནད་པ་བརྟག་དཔྱད་བྱེད་མཁན་མི་300་ལྷག་ཕེབས་ཀྱི་ཡོད་པ་དེའི་ནང་ནས་ཕལ་ཆེ་བ་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་གཙང་མ་མེད་པའི་རྐྱེན་གྱིས་ཆམ་པ་དང་གྲོད་ཁོག་བཤལ་བ། དེ་བཞིན་གློ་ནད་སོགས་ཡིན་པ་རེད། རེད་ཤག་ད་མང་ཆེ་བ་ད་ཆམ་པ་བྱེད་ག་ཅན་དེ་ཐ་ལ་དང་དེ་འདྲའི་མང་ཆེ་བ་དེ་ད་ཆམ་པ་དང་གློ་རྒྱག་ཡ་དང་སྣ་ཆུ་ཐོན་ཡ་དང་དེ་འདྲའི་འགྲོ་རེད་ཤག་ཨ་ནི་ཁ་ཤས་ཡང་མང་པོ་ཅིག་གྲོད་ཁོག་བཤལ་ཡ་ཚོ་ཁ་ཅིག་ལ་ན་ཟ་ཁང་ལ་ཅིག་ཁ་ལག་ཟ་བསྡད་འདུག་ག་ལ་ཡང་གཙང་མ་དང་དེ་འདྲའི་མེད་པ་བྱས་ནས་ད་མང་ཆེ་གྲོད་ཁོག་བཤལ་ཡ་བྱས་ཨ་ནི་ཆམ་པ་འདྲ་བོ་དང་དེ་འདྲའི་འགྲོ་རེད་ཤག་ཡང་ཁོང་ནས་ནད་རིགས་དེ་དག་མི་ཡོང་བའི་ཆེད་དུ་གལ་ཆེ་ཤོས་ཁ་རས་བེད་སྤྱོད་བྱེད་དགོས་པ་དང་། ལམ་གྱི་གཡས་གཡོན་གྱི་ཞལ་ལག་རིགས་མ་མཆོད་ཡ། དེ་བཞིན་ངེས་པར་དུ་ཆུ་བསྐོལ་ནས་འཐུང་དགོས་པ་སོགས་ཡིན་སྐོར་ཁོང་ནས་གསུངས་ཡོད་པ་རེད། དེ་ཡིན་ནའི་མང་ཆེ་བ་གི་ཁ་ ཁ་རས་དེ་བེད་སྤྱོད་ཞེ་དྲག་བཏང་གནང་མི་འདུག་མང་ཆེ་བ་གིས། དེ་ལ་འདུག་ག་ལ་ཐ་ལ་དེ་ཡར་བྱས་སླེབས། ཨ་ནི་ཆོས་ཞུ་མཁན་མང་ཆེ་དེ་སྒང་ལ་དགོན་པ་སྐོར་ར་འགྲོ་མཁན་མང་པོ་ཞིག་འདུག་མང་ཆེ་ད་ཐ་ལ་འདྲ་བོ་བྱས། དེ་སྒང་ལ་ང་ཚོ་ཁ་ལག་དེ་ཅིག་ཟ་ཁང་དང་དེ་འདྲའི་ཟ་བསྡད་འདུག་ག་ལ་ཡང་གཙང་མ་ཞེ་དྲག་མེད་པ་བྱས། དེ་འདྲའི་གི་གྲོད་ཁོག་བཤལ་གི་དམིགས་བསལ་གི་དེ་འདྲའི་ཡིན་བསྡད་འདུག་ག་ལ་ང་རང་ཚོ་ངོས་ནས་ཡང་སོ་སོ་ངོས་ནས་ཁ་ལག་བཟོ་ཡས་ཀྱི་དེ་འདྲའི་གི་མི་ད་དེ་ཆོས་ཞུ་དུས་ཉི་མ་མང་པོ་བསྡད་བསྡད་འདུག་ག་ལ་ཁ་ལག་སོ་སོ་ངོས་ནས་གྲ་སྒྲིག་བྱེད་ཡས་དེ་འདྲ་བྱེད་པ་ཡིན་ན་ཡག་པོ། ཨ་ནི་དེ་མིན་ན་ཟ་ཁང་ཞལ་ལག་མཆོད་ཀྱི་ཡོད་ན་གཙང་མ་བྱས་ཏེ་ཁ་ཤས་ས་ཁྲ་དཀྱིལ་དེ་བ་ལ་ཁ་ལག་བཙོང་མཁན་མང་པོ་ཞིག་འདུག་དེ་འདྲའི་ལ་ཟ་བ་ཡིན་ན་བས་ཐ་ལ་ཚོ་ངས་ནི་ཁོ་ར་ཐ་ལ་མང་པོ་ཞིག་ཡོད་འདུག་ག་འདི་གི་གཙོ་བོ་གི་ཡང་དེ་འདྲའི་ད་ཡ་གི་མང་ང་ཅིག་ཕལ་ཆེར་དེ་འདྲའི་འདྲ་བོ་ཆགས་ཀྱི་འདུག་བསམ། བི་ཧར་མངའ་སྡེ་གཞུང་གི་ངོས་ནས་འཕྲོད་བསྟེན་སྨན་ཁང་ལྔ་དང་ནད་པ་ཛ་དྲག་ཚོའི་ཆེད་དུ་ཆུ་ཚོད་24་རིང་དམིགས་བསལ་སྨན་ཁང་གོ་སྒྲིག་ཞུས་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། པ་སངས་ཚེ་རིང་ལགས་ཐུགས་རྗེ་ཆེ། རྒྱ་གར་དུ་གནས་མཁན་གྱི་ལོ་ན་16་ལོན་ཟིན་པའི་བཙན་བྱོལ་བོད་མི་ཚོ་ལ་རྒྱ་གར་གཞུང་གིས་གནང་བའི་གཏན་སྡོད་ལག་ཁྱེར་Registration Certificate འམ་RC་ཞེས་པ་ལ་ངེས་པར་དུ་དགོས་ཀྱི་ཡོད་ཅིང་། བོད་མི་ཚོ་སོ་སོ་གནས་ཡུལ་གྱི་ས་གནས་ཉེན་རྟོག་ལས་ཁུངས་སུ་མི་དངོས་བཅར་ནས་ལོ་ལྟར་རྒྱ་གར་ནང་གནས་ཆོག་པའི་ཆོག་མཆན་ཕར་འགྱངས་ཞུ་དགོས་ཀྱི་ཡོད་པ་རེད། འོན་ཀྱང་རྒྱ་གར་གཞུང་གི་ལས་དོན་མང་པོ་ཞིག་དྲ་རྒྱ་གི་འཕྲུལ་རིག་གི་ཐོག་ནས་སྒྲུབ་དགོས་པ་བཟོ་བཞིན་པ་ལྟར། སྐྱབས་བཅོལ་བོད་མི་གི་RC་ལག་དེབ་དེ་ཡང་དྲ་རྒྱ་གི་ཐོག་ནས་ཐོ་འགོད་བྱ་རྒྱུ་དང་། དུས་ཚོད་ཕར་འགྱངས་ཡང་དྲ་རྒྱ་གི་ཐོག་ནས་ཞུ་དགོས་པའི་ལམ་ལུགས་གཏན་འཁེལ་ཟིན་འདུག། སྤྱི་ཟླ་3་པའི་ནང་ཚུད་RC་ཚང་མ་ཨོན་ལའིན་རེ་ཇི་སི་ཊར་བྱེད་དགོས་ཀྱི་ཡོད་རེད་ད་མི་མང་གིས། དེ་ཚོ་ངས་འདི་ཡིན་གཅིག་མིན་གཅིག་གསར་འགྱུར་བརྒྱུད་ལམ་ཁག་ནས་མཁྱེན་པ་བཟོས་གནང་རོགས་གནང་། RC་ཡོད་པ་འདི་གའི་ཆ་ཚང་ཨོན་ལའིན་རེ་ཇི་སི་ཊྲེ་ཤན་བཟོས་ཡོད་རེད། ད་ད་ལན་ནས་བཟུང་བྱས་ཚང་མས་ཨོན་ལའིན་རང་དྲ་རྒྱ་བརྒྱུད་ནས་རང་དེབ་སྐྱེལ་བྱེད་དགོས་ཀྱི་རེད། མ་གཏོགས་གཅིག་པུ་ཤོག་གུ་ཐོག་ནས་བྱས་ཡོད་མ་རེད། ཨ་ནི་རྒྱ་གར་གཞུང་གི་བཀོད་ཁྱབ་གཞིར་བཟུང་བྱས་པ་ཡིན་ན་སྤྱི་ཟླ་3་པ་ནང་ཚུད་ལ་བོད་པའི་RC་ག་འདྲ་ཅིག་ཡོད་ནའི་རེད། ད་ཤི་ཡོད་ནའི་མེད་ནའི་རེད། ཁྱེད་རང་ལོ་5་རག་ཡོད་ནའི་རེད། ལོ་1་རག་ཡོད་ནའི་རེད། སྤྱི་ཟླ་3་པའི་ནང་ཚུད་ལ་ཨོན་ལའིན་དེབ་སྐྱེལ་བྱེད་དགོས་ཀྱི་རེད། ད་ཨོན་ལའིན་བྱས་པ་ཡིན་པ་ཡིན་ན་དགེ་མཚན་ག་རེ་ཡོད་རེད་ཟེར་ན། ཕྱོགས་གཅིག་ནས་མ་འོངས་པ་ཨེག་ཛིཊ་པར་མིཊ་ཞུ་མཁན་ཡིན་པ་ཡིན་ནའི་རེད། རི་ཊརན་བི་ཟ་ཞུ་མཁན་ཡིན་པ་ཡིན་ནའི་རེད། ཡང་རི་ནིའུ་བྱེད་མཁན་ཡིན་པ་ཡིན་ནའི་རེད། ཚང་མ་ཨོན་ལའིན་འགྲོ་ཡ་ཡོད་པ་བཟོས་བསྡད་ཡོད་རེད། དེ་སོང་ཙང་མི་མང་སྤྱི་ཡོངས་ནང་ལ་སྟབས་བདེ་པོ་ཆགས་ཀྱི་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དྲ་རྒྱ་གི་ཐོག་ཐོ་འགོད་བྱ་རྒྱུ་དེ་གིས་ཕན་ཐོགས་མང་དག་ཞིག་ཡོད་པ་གསལ་བཤད་གནང་བ་དང་སྦྲགས། ཡང་ལག་དེབ་སེར་པོའམ་རྒྱ་གར་གྱི་ཕྱི་ལོགས་སུ་བསྐྱོད་རྒྱུ་ལ་མཁོ་སྤྲོད་གནང་བའི་ངོ་སྦྱོར་འགྲིམ་འགྲུལ་པ་སེ་གི་ཐོག་སླར་ཡང་རྒྱ་གར་ནང་ཡོང་རྒྱུ་གི་ཆེད་ཐོངས་མཆན་བི་ཟ་ཞུ་ཚུལ་ཡང་ཕྲན་བུ་སྟབས་བདེར་སོང་ཡོད་པ་འགྲེལ་བརྗོད་གནང་འདུག། ཨེག་ཛིཊ་པར་མིཊ་དང་རི་ཊརན་བི་ཟ་ཅིག་ཡོད་རེད་པ། གཅིག་བཟོ་རོགས་གྱིས། དེ་སྔ་འདི་ཞུས་བསྡད་ཡོད། གཅིག་བཟོ་རོགས་གྱིས། གཅིག་ཞུས་ཚར་བའི་གཞུག་གུ་ལ། ད་ཡོད་པ་ན་ཨེག་ཛིཊ་པར་མིཊ་མེད་པ་ཆགས་དགོས་ཀྱི་ཡོད་པ་ན་རི་ཊརན་བི་ཟ་མེད་པ་ཆགས་དགོས་ཀྱི་རེད་པ། ང་ཚོ་ཞུ་ཡས་འདི་རེད་ད། ཡིན་ནའི་ད་ལན་བབས་ས་འདི་སྒང་ལ་ད་ལན་དང་པོ་ལོ་1་མལ་ཊི་ཨེན་ཊི་རི་བྱས་ད། བྱས་པ་ན་ཁྱེད་རང་ཚོ་དཀའ་ངལ་ཚང་མ་སེལ་འགྲོ་གི་འདུག་པ། ལོ་1་ནང་ལ་ག་ཚོད་ཕེབས་ཕེབས་རེད། ཕེབས་པ་ཡིན་པ་ཡིན་ན་ནི་ཡང་ཁྱེད་རང་ཕྱི་རྒྱལ་འགྲོ་བའི་སྐབས་ལ་ཨ་ནི་རྒྱ་གར་ཀའུན་སི་ལར་དང་འདི་གི་ཚད་བསྡད་དགོས་མ་རེད་ད། ཁྱེད་རང་དཀའ་ངལ་སེལ་གི་འདུག་ཟེར་ན་འདི་ང་ཚོ་དཀའ་ངལ་སེལ་གི་འདུག། འདི་ཞུས་བྱས་ནི་ཁོ་རང་ཐུགས་ཐག་གཅོད་བཞག་པ་ཞིག་རེད། ཡང་རྒྱ་གར་གཞུང་གིས་རྒྱ་ནག་དང་འབྲེལ་བ་གནང་དགོས་པ་གལ་ཆེ་ཡིན་ཡང་ཡིད་གཟབ་གནང་དགོས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པ། རྒྱ་གར་ཧི་མ་ཅལ་མངའ་སྡེ་གི་རྒྱལ་ས་སིམ་ལ་ནས་ཕེབས་ཀྱི་རྒྱ་གར་གསར་འགོད་པ་ལ་སྲིད་སྐྱོང་མཆོག་གིས་གསུངས་པའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། ཕྱི་ལོ་2018་ཟླ་བ་དང་པོའི་ཚེས་11་ཉིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་ནང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེང་སང་རྒྱ་གར་བྱང་ཕྱོགས་རྡ་རམ་ས་ལར་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཚོགས་བཞིན་པའི་སྐབས་དང་བསྟུན། རྒྱལ་ས་སིམ་ལ་ནས་ཕེབས་པའི་རྒྱ་གར་གསར་འགོད་པ་30་སྐོར་ཞིག་དང་མཇལ་འཕྲད་ཀྱིས་བོད་དང་རྒྱ་གར་དབར་གྱི་ཆོས་དང་རིག་གཞུང་འབྲེལ་ལམ་སྐོར་ངོ་སྤྲོད་གནང་སོང་བ་དང་། གསར་འགོད་པས་ཁོང་ལ་ད་ལྟའི་རྒྱ་གར་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་དང་རྒྱ་ནག་དབར་གྱི་འབྲེལ་ལམ་སྐོར་བཅར་འདྲི་ཞུས་པའི་སྐབས། होना चाहिए। इसमें हमें ऑब्जेक्शन कुछ भी नहीं है। हम चाहते हैं भारत सरकार सभी देश से अच्छा रिलेशनशिप हो, मगर वो चीन थोड़ा अलर्ट होना चाहिए, जो हमें हुआ ये ना हो भारत को, है कि नहीं? तो खुले आंख से Relationship हो, ये हम कहना चाहते हैं। འདས་པའི་གཞུང་འཛིན་དང་ད་ལྟའི་གཞུང་འཛིན་གཉིས་ཀྱིས་བོད་པའི་ཐོག་འཛིན་པའི་སྲིད་བྱུས་གཅིག་གྱུར་ཡིན་ཡང་། ད་ལྟའི་སྲིད་བློན་མོ་དི་མཆོག་གི་གཞུང་འཛིན་ནས་རྒྱབ་སྐྱོར་མངོན་གསལ་དོད་རུ་གཏོང་ཡོད་པ་དེ། དཔེར་ན་རྒྱ་གར་སྲིད་འཛིན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་ཡོད་པ་དེ་ཡིས་མཚོན་ཐུབ་ཞེས་གསུངས་གནང་སོང་བ་དང་། རྒྱ་གར་གཞུང་གིས་རྒྱལ་ཁབ་ག་འདྲ་ཞིག་དང་འབྲེལ་བ་གནང་ཡང་ང་ཚོས་དགའ་བསུ་ཞུ་ཡ་ཡིན། ཡིན་ནའང་རྒྱ་ནག་མཉམ་འབྲེལ་བ་གནང་བའི་སྐབས་དམིགས་བསལ་ཡིད་གཟབ་མ་གནང་བ་ཡིན་ན་ཉེན་ཁ་ཆེན་པོ་རེད་ཅེས་གསུངས་གནང་སོང་། གསར་འགོད་པ་ཁག་ཅིག་ལ་ཐེངས་འདིའི་སྲིད་སྐྱོང་མཆོག་དང་མཇལ་འཕྲད་སྐོར་མྱོང་ཚོར་ཇི་བྱུང་བཅར་འདྲི་ཞུས་སྐབས། मैं एक भरोसे से कह सकता हूँ कि तिब्बत और भारत का रिश्ता अटूट है और भारत के लोगों की पूरी भावनाएं तिब्बत के लोगों के साथ हैं और हम ये चाहते हैं कि आपका देश आज़ाद हो और आपको खुशी मिले और अपने देश में आप खुशी खुशी वापस आएं। ད་རེས་སྲིད་སྐྱོང་མཆོག་དང་མཇལ་འཕྲད་འདི་བརྒྱུད་བོད་ཀྱི་གནད་དོན་སྐོར་གོ་རྟོགས་ཡག་པོ་བྱུང་། རྒྱ་གར་གཞུང་མང་གཉིས་ཀྱིས་བོད་དོན་ཐོག་རྒྱབ་སྐྱོར་ཡོད་བཞིན་པ་རེད། ང་ཚོའི་རེ་བར་བོད་ཀྱི་དཀའ་རྙོག་འདི་སེལ་ནས་བོད་མི་ཚོ་རང་ཡུལ་ལ་ལོག་ཐུབ་པའི་སྨོན་ལམ་ཡོད་ཅེས་གསུངས་གནང་བྱུང་། ཡང་གསར་འགོད་པ་གཞན་ཞིག་གིས། So we have a lovely interaction with him that really help us to build up more stories, more positive stories about the CTA and the CECOM. ང་ཚོ་མང་པོ་ཞིག་ལ་ད་རེས་ཀྱི་གོ་སྐབས་འདི་བརྒྱུད་ནས་བོད་དོན་དང་བོད་མིའི་སྒྲིག་འཛུགས་སྐོར་གོ་རྟོགས་ཡག་པོ་བྱུང་། མ་འོངས་བོད་སྐོར་གནས་ཚུལ་བཀོད་པའི་སྐབས་ཕན་ཐོགས་ཆེན་པོ་ཡོང་ས་རེད་ཅེས་གསུངས་གནང་སོང་། ཡང་། Motives or whatever say, the fight of Tibetan is now very long, and they dream that they may go to their land. I wish them best of luck. བོད་མིའི་རང་དབང་གི་འཐབ་རྩོད་དེ་དུས་ཡུན་རིང་པོ་འགོར་སྲིད་ཀྱང་། ང་ཚོའི་ངོས་ནས་བོད་དོན་ལ་མུ་མཐུད་རྒྱབ་སྐྱོར་ཞུ་ཡ་དང་བོད་མིའི་མངོན་འདོད་འགྲུབ་པའི་སྨོན་ལམ་ཞུ་གི་ཡོད་ཅེས་གསུངས་གནང་སོང་། དེ་ནས་ཁོང་རྣམས་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་གཟིགས་ཞིབ་སླད་ཕེབས་སྐབས། སྤྱི་འཐུས་བློ་བཟང་ཡེ་ཤེས་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐོར་ངོ་སྤྲོད་གནང་བ་དང་སྦྲགས། རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་གནས་ཐུབ་ཡོད་ཅེས་གསུངས་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཞུགས་སྒར་རྡ་རམ་ས་ལ་གི་བོད་ཀྱི་དཔེ་མཛོད་ཁང་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་ལོ་རྒྱུས་སོགས་ཀྱི་དཔེ་དེབ་མང་པོ་ཞིག་འདོན་སྤེལ་གནང་བཞིན་པ་ལྟར། ཕྱི་ཟླ་དང་པོ་གི་ཚེས་10་ཉིན་བོད་དང་རྒྱ་ནག་བར་གྱི་གྲོས་མཐུན་གྱི་སྐོར་གྱི་དེབ་ཅིག་དང་། པཎ་ཆེན་རིན་པོ་ཆེ་མཆོག་གི་ཡང་སྲིད་འཚོལ་ཞིབ་སྐོར་གྱི་དེབ་ཕྲེང་གཅིག་གཞུང་དེང་སྐབས་བལ་ཡུལ་གྱི་ས་ཁོངས་ཡིན་པ་གློ་སྨོན་ཐང་གི་ལོ་རྒྱུས་སོགས་བོད་དང་འབྲེལ་བ་ཡོད་པའི་ལོ་རྒྱུས་ཀྱི་དེབ་གསུམ་འདོན་སྤེལ་དབུ་འབྱེད་གནང་འདུག་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་འདི་གི་སྐོར་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་དཔེ་མཛོད་ཁང་གི་རྒྱ་ཡིག་སྡེ་ཚན་གྱི་ལས་བྱེད་བྱམས་པ་བསྟན་འཛིན་ལགས་ཀྱིས་ཉམས་ཞིབ་དང་ཕྱོགས་སྒྲིག་བྱས་པའི་སྐྱབས་ཡུལ་བོད་རྒྱ་ཡི་གྲོས་མཐུན་ཞེས། ཕྱི་ལོ་1951་ལོར་གྲོས་མཐུན་དོན་ཚན་17་ལ་དཔྱད་པ་ཞེས་པའི་དེབ་ཅིག་དང་། རྩོམ་པ་པོ་ཨི་ཛ་བེལ་ཧེལ་ཀྲུན་གྱིས་བརྩམས་ནས་བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད་བྱམས་པ་བསྟན་འཛིན་ལགས་ཀྱིས་བོད་བསྒྱུར་བྱས་པའི་པཎ་ཆེན་རིན་པོ་ཆེ་འཚོ་བཞུགས་ཅེས་པའི་དེབ་ཅིག་དེ་ནི་རྒྱ་གར་གྱི་མཁས་པ་ར་མེ་ཤི་ཀུ་མ་དོང་གེ་ལགས་ཀྱིས་བརྩམས་ནས། ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་མ་ངག་དབང་ལྷུན་གྲུབ་ལགས་ཀྱིས་བོད་བསྒྱུར་བྱས་པའི་གློ་རྒྱལ་ཕྲན་ཞེས། གློ་རྒྱལ་ཕྲན་སྐོར་གྱི་ལོ་རྒྱུས་ཉམས་ཞིབ་དེབ་ཅིག་ཁྱོན་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་དེབ་གསུམ་བོད་ཀྱི་དཔེ་མཛོད་ཁང་གི་པར་སྐྲུན་དང་གོ་སྒྲིག་འོག་ཕྱི་ལོ་2018་ཕྱི་ཟླ་དང་པོ་ཚེས་10་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་དབུ་འབྱེད་གནང་ཡོད་པ་རེད། ད་ད་རིང་དེབ་གསུམ་དེ་ཡང་དེབ་གསུམ་ཡིན་པ་གང་ཞིག་ལ་ཡང་གཅིག་གནད་འགག་ཡང་ཨོ་སི་ཡོད་དེ་ངས་གཅིག་བྱས་ནས་བྱེད་དུས་ཡང་དེ་དབུ་འབྱེད་གཅིག་བྱས་ན་བསམ་སོང་། པ་རུ་པ་རུ་དེ་འདྲ་བྱེད་ཀྱི་ཡོད། བྱས་ཙང་འདི་དེ་རིང་དེབ་འདི་གསུམ་ཀ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་དེ་ངས་ཆགས་ཀྱི་ཡོད། དེ་བྱེད་དུས་ང་ཚོའི་བོད་པའི་མང་ཚོགས་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ལ་དོ་སྣང་བྱེད་དེ་གལ་ཆེན་པོ་ཞིག་རེད་ཤག་བོད་པའི་ཆོས་ལ་དོ་སྣང་བྱེད་དེ་ད་ཧ་ཅང་གལ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེས་བཀའ་གནང་བསྡད་ཀྱི་ཡོད་རེད། ང་ཚོ་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། ལོ་རྒྱུས་དང་སྐད་ཡིག་དང་དེ་ཚོའི་ཐོག་ལ་ཤུགས་ཆེན་པོ་རྒྱག་དགོས་ཡོད་ཤག་སྐྱབས་མགོན་རིན་པོ་ཆེས་ཡང་སེ་གསུང་གི་འདུག་བ། ཁོ་ཆོས་དང་རིག་གཞུང་ག་རེ་ཡིན་ན་འདི་སྲོག་རྩ་འདྲ་བོ་རྩ་བ་དེ་སྐད་ཡིག་ལ་ཐུག་བསྡད་ཡོད་རེད། ད་ཨ་ནི་སྐད་ཡིག་ལབ་ཡོང་དུས་ཆོས་ལབ་ཡོང་དུས་མི་རིགས་གཅིག་གི་ལོ་རྒྱུས་ལ་རང་བཞིན་འབྲེལ་བ་ཆགས་བསྡད་དུས། ལོ་རྒྱུས་འདི་ང་ཚོ་ཞིབ་ཚགས་པོ་ཤེས་མཁན་ད་དཀོན་རུ་དཀོན་རུ་ཆགས་འདུག་ཡིན། དེ་འདྲ་བྱས་ཡོང་དུས་ད་དེ་འདྲས་ཀྱི་དོ་སྣང་སླེབས་ཡིན་ལ་ཕན་ཐོགས་ཡོང་གི་རེད་བསམ་པ་ཅིག་བྱས་ནས། བྱས་ཙང་འདི་སྐད་ཡིག་དང་ལོ་རྒྱུས་གཉིས་ཀ་ལ་འབྲེལ་བ་ཡོད་དེ། ག་རེ་ཟེར་ན་སྐད་ཡིག་འདི་དེབ་གསུམ་ཀ་བོད་སྐད་སྒང་ལ་ཚུར་བཏོན་བྱས་ཡོད་རེད། ཨ་ནི་ལོ་རྒྱུས་ནི་ཁོ་དེབ་ཁོ་རང་ངོ་བོ་ཁོ་རང་ལོ་རྒྱུས་ནང་ལོགས་ཡིན་ཙང་། དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་འདུག་བསམ་སོང་། བོད་པའི་སྒྲུང་འདི། བོད་ཀྱི་སྒྲུང་འདི་བོད་པ་རང་གིས་དེ་བདག་པོ་རྒྱག་དགོས་རེད། དེ་ཞིབ་འཇུག་བྱས་ཕ་གིར་དེ་མི་ལ་བཤད་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་ག་རེ་རེད་ཟེར་ན་ཕ་གིར་ཧར་ཝརཌ་ལ་ད་མི་དེ་ཡོངས་གྲགས་རེད། ཧར་ཝརཌ་ལ་ཡོད་པའི་ད་ལྟ་དེའི་མཁས་དབང་ཇོ་སེབ་ནའི་གིས་དེ་ད་ལྟ་རྒྱལ་སྤྱིའི་ནང་ལ་གནད་དོན་མང་པོ་ཅིག་སུའི་ དམག་མི་དེ་དམག་རྒྱབ་ནས་ཐོབ་མ་ཐོབ་ཀྱི་སྐད་ཆ་མ་རེད་ད། ཡང་རྒྱལ་སྤྱིའི་ནང་ལ་དེ་གནད་དོན་མང་པོ་ཅིག་གི་གྲུབ་འབྲས་དེ་སུས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་སུའི་སྒྲུང་དེ་བཤད་མཁས་ལོས་བྱས་ནས་ཐག་ཆོད་ཡ་རེད་ཅེས་དེ་གསུངས་འདུག། གོང་གསལ་སྐྱབས་ཡུལ་བོད་རྒྱ་ཡི་གྲོས་མཐུན་ཞེས་པའི་དེབ་དེའི་ནང་། ཕྱི་ལོ་1950་ལོ་ཡས་མས་ཀྱི་བོད་ཀྱི་གནས་སྟངས་སྤྱི་དང་། གྲོས་མཐུན་དོན་ཚན་17་དང་འབྲེལ་བའི་སྐབས་དེའི་ལོ་རྒྱུས་བྱུང་བ་གལ་ཆེན་ཁག་གསལ་ཁ་བཏོན་གནང་འདུག། དེ་ནས་པཎ་ཆེན་རིན་པོ་ཆེ་འཚོ་བཞུགས་ཞེས་པའི་དེབ་དེ་ལ་གཞན་གྱིས་བསྔགས་བརྗོད་འདི་འདྲ་ཞིག་གནང་འདུག། དཔེ་མི་སྲིད་པའི་ཡ་ཡོད་ཀྱི་གཏམ་རྒྱུད་ཅིག་དང་། ཧ་ལས་དགོས་པའི་གསང་བ་ཞིག། གལ་ཏེ་ཁྱོད་ལ་སེམས་འགུལ་ཐེབས་ནུས་པའི་གཏམ་རྒྱུད་ཅིག་གི་ཐོག་ད་དུང་བོད་ཀྱི་ལོ་རྒྱུས་དང་། བོད་ཀྱི་གནད་དོན་ཐོག་ཏུ་མདོར་བསྡུས་ལ་ཆ་ཚང་བའི་ཤེས་རྟོགས་བྱེད་འདོད་ན། ཁྱོད་ཀྱིས་དེབ་འདི་ཀློག་དགོས་ཞེས་བྲིས་འདུག། གློ་རྒྱལ་ཕྲན་ཞེས་པའི་དེབ་དེ་ནི་དུས་སྐབས་བར་མར་ཧི་མ་ལ་ཡ་ཡི་ལྗོངས་སུ་ཆགས་པའི་རྒྱལ་ཕྲན་གལ་ཆེན་ཞིག་གི་ལོ་རྒྱུས་ཀྱི་ཐག་བཅད་ཞིག་དང་། བལ་ཡུལ་ནུབ་བྱང་ཕྱོགས་ཀྱི་རྒྱལ་ཕྲན་སྡེ་དགུ་ཡི་མངའ་ཁུལ་གཙོ་བོ་དེང་སང་མུ་སི་ཐང་ཞེས་འབོད་ཀྱི་ཡོད་པ། བལ་ཡུལ་གྱི་མཁས་པ་ཞིག་གིས་བལ་ཡུལ་དང་བོད་ཡུལ་ཟུང་གི་ཡིག་ཆ་སྤྱད་དེ་རྒྱལ་ཕྲན་སྡེ་དགུ་ཡི་ལོ་རྒྱུས་ཀྱི་གནད་དོན་ནང་རྒྱས་པར་བྲིས་པ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་འདུག། རྡ་ས་བོད་ཀྱི་དཔེ་མཛོད་ཁང་ནས་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཐུགས་རྗེ་ཆེ། བོད་ཀྱི་སྐད་ཡིག་ཐོབ་ཐང་ལས་འགུལ་བ་བཀྲ་ཤིས་དབང་མཚོ་ལགས་ལ་བརྙན་འཕྲིན་བཅར་འདྲི་གནང་མཁན་ནིའུ་ཡོག་གི་དུས་བབ་གསར་ཤོག་གི་གསར་འགོད་པ་ཇོ་ནཱ་ཨེམ་ཁེ་སོ་ལགས་ཀྱིས་བཀྲ་ཤིས་དབང་མཚོ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བཙན་འཇུག་དང་ཁྲིམས་ཞིབ་བྱས་པའི་གནད་དོན་བཅས་ཀྱི་ཐོག་ཁོང་སྒེར་གྱི་སེམས་ཚོར་མཚོན་པའི་དཔྱད་རྩོམ་ཞིག་སྤེལ་གནང་འདུག། གསར་འགོད་པ་ཁེ་སོ་ལགས་ཀྱིས་2015་ལོ་ལ་བཀྲ་ཤིས་དབང་མཚོ་ལགས་ཀྱིས་ཁོང་དང་ཐུག་འཕྲད་མ་བྱུང་གོང་བོད་ཀྱི་སྐད་ཡིག་ཉམས་ཆག་ཇེ་དྲག་འགྲོ་བཞིན་པའི་གནད་དོན་འདི་གོང་རིམ་རྒྱ་ནག་གཞུང་གི་དཔོན་རིགས་ཚོས་ཤེས་རྟོགས་སླད་འབྲེལ་གཏུག་བྱ་ཐབས་དང་། དེ་བཞིན་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ལ་གསལ་བཤད་བྱ་ཐབས་གནང་ཀྱང་ཡ་ལན་མ་བྱུང་མཐར། གསར་འགོད་པ་ཁེ་སོ་ཁོང་དང་ཐུག་འཕྲད་ཀྱིས་དེ་ལྟར་བརྙན་འཕྲིན་བཅར་འདྲི་བྱུང་བའི་རྒྱབ་ལྗོངས་གསལ་འདོན་གནང་འདུག། གསར་འགོད་པ་ཁེ་སོ་ལགས་ཀྱིས་མུ་མཐུད་དུ། ནིའུ་ཡོག་གི་དུས་བབ་གསར་ཤོག་ལ་བརྙན་འཕྲིན་བཅར་འདྲི་བྱས་པའི་ཉེར་ལེན་གྱིས་ད་ཆ་བཀྲ་ཤིས་དབང་མཚོ་ལགས་ལ་ཁྲིམས་ཞིབ་ཕོག་པའི་རྗེས་སུ་བོད་དོན་ལས་འགུལ་ཚོགས་པ་དང་གསར་འགོད་པ། གསར་འགོད་སྲུང་སྐྱོབ་ཚོགས་པ། དེ་བཞིན་གཞོན་ནུ་སློབ་ཕྲུག་སོགས་མང་པོས་གསར་འགོད་པ་ཁོང་ལ་བཀྲ་ཤིས་དབང་མཚོ་ལགས་སུ་བཅར་འདྲི་བྱས་པའི་སེམས་ཚོར་ཇི་ཡོད་དང་བྱེད་སེམས་ཇི་ཡོད་སྐོར་འདྲི་རྩད་མཛད་མཁན་མང་པོ་བྱུང་གི་ཡོད་ཅེས་དང་། དེའི་ཐོག་གསར་འགོད་པ་ཁེ་སོ་རང་ཉིད་ངོས་ནས་བཀྲ་ཤིས་དབང་མཚོ་ལགས་ལྟ་བུ་གི་མི་སྒེར་གཅིག་གི་རང་དབང་བློས་གཏོང་བྱས་ཏེ། བོད་མི་གི་ཐོབ་ཐང་སྐོར་གནས་ཚུལ་སྐད་འབོད་དང་བགྲོ་གླེང་བྱས་པ་དེ་ཚུལ་མཐུན་ཡིན་མིན་ག་རེ་སེམས་ལ་ཐེ་ཚོམ་སྐྱེ་གི་འདུག་ཅེས་དང་། ཡང་ཕྱོགས་གཞན་ཞིག་ནས་བཀྲ་ཤིས་དབང་མཚོ་ལགས་འཛིན་བཟུང་བྱས་པ་དེས་ཁོང་གི་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་དང་སྲུང་སྐྱོབ་ཀྱི་ལས་འགུལ་གྱི་ནུས་པ་ཇེ་ཆེར་ཕྱིན་ཡོད་སྲིད་པ་དྲན་གྱི་འདུག་ཅེས་གསུངས་གནང་འདུག། བོད་དོན་དྲིལ་བསྒྲགས་སྔར་ལྷག་ཡོང་ཆེད་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་ལྟེ་གནས་གངས་སྐྱིད་ལ་གཞི་རྒྱ་ཆེ་བོ་གི་བོད་ཀྱི་འགྲེམས་སྟོན་ཁང་གསར་པ་ཞིག་འདི་ལོ་སྒོ་འབྱེད་མཛད་རྒྱུ་ཡིན་པའི་སྐོར་བོད་མི་གི་སྒྲིག་འཛུགས་ཀྱིས་གསར་འགོད་གསལ་བསྒྲགས་གནང་སྐོར་ས་གནས་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། རྒྱ་གར་རྡ་རམ་ས་ལ་གངས་སྐྱིད་བོད་མིའི་སྒྲིག་འཛུགས་ཀྱི་འཁྲིས་བཟོ་དབྱིབས་ཅན་གྱི་ཁང་པ་གསར་པ་ཐོག་བརྩེགས་ཅན་དེ་ཡི་ནང་གཙོ་བོ་སྡེ་ཚན་11་ཅན་གྱི་བོད་ཀྱི་འགྲེམས་སྟོན་ཁང་གསར་པ་ཞིག་བོད་དོན་དྲིལ་བསྒྲགས་སྔར་ལྷག་ཡོང་ཆེད་དུ་རིན་མེད་སྒོ་འབྱེད་བྱ་རྒྱུ་ཡིན་སྐོར་ཕྱི་ལོ་2011་ཕྱི་ཟླ་དང་པོ་ཚེས་12་ཉིན་བོད་མིའི་སྒྲིག་འཛུགས་ཀྱི་གསར་འགོད་གསལ་བསྒྲགས་གནང་སོང་། ད་ང་ཚོ་གི་ད་ལྟ་འགྲེམས་སྟོན་ཁང་གསར་པ་དེ་ནང་གཏན་འཇགས་འགྲེམས་སྟོན་ཁག་11་ཡོད། ད་དེའི་ནང་ལ་བོད་ཀྱི་སྤྱི་ཡོངས་ཀྱི་བོད་ཀྱི་ལོ་རྒྱུས་བྱས། ཨ་ནི་བོད་ཀྱི་གོང་དང་སྤྱི་ཡོངས་བོད་ཀྱི་ངོ་སྤྲོད་བྱས། ད་རྒྱལ་དར་རེད། ཆུ་རེད། ཆོལ་ཁ་གསུམ་གྱི་ཆས་གོས་རེད། ཡུལ་ཁམས་རེད། ད་དེ་ཚོ་ཚང་མ་ངོ་སྤྲོད་ཞུ་ཡ་རེད། དེ་ནས་ཨ་ནི་ང་ཚོ་གི་བོད་ཀྱི་ལོ་རྒྱུས་རྒྱལ་པོ་དང་པོ་ནས་ད་ཅིག་རྒྱ་མི་མ་སླེབས་བར་དུ་སྤྱི་ལོ་1949་བར་དུ་གི་བོད་ཀྱི་ལོ་རྒྱུས་བྱས། དེ་ནས་རྒྱ་མི་བོད་ནང་སླེབས་ནས་ཨ་ནི་བོད་ནང་གི་གནས་སྟངས་ག་རེ་ཆགས་མེད་བྱས། ཨ་ནི་དེ་ནས་ད་ལྟའི་གི་བོད་ནང་གི་གནས་སྟངས་དང་མནར་གཅོད་ཀྱི་ག་རེ་ག་རེ་ད་ཅིག་མནར་གཅོད་ཁང་པ་ཅིག་ང་ཚོ་གི་སྤེ་ག་གསར་པ་ཅིག་བཙུགས་དགོས་རེད། དེ་ནས་ཨ་ནི་ང་ཚོ་གི་བོད་མི་འབུམ་12་རྒྱ་མི་སླེབས་པའི་རྐྱེན་གྱིས་བོད་ནང་རྐྱེན་འདས་གྱུར་ཡོད་རེད། ཁོང་རྣམ་པ་ཚོ་གི་ཆེད་དུ་ད་ཅིག་དྲན་རྟེན་ཁང་བཟོས་རེད། རྗེས་དྲན་ཁང་ཅིག་ང་ཚོས་ཕ་གིར་བཙུགས་ཡོད་རེད། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། བོད་ཀྱི་འགྲེམས་སྟོན་ཁང་གསར་པ་དེ་འདི་ལོ་ཕྱི་ལོ་2018་ལོ་ངེས་པར་དུ་སྒོ་འབྱེད་ཐུབ་པ་བྱ་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། འདི་གི་ཆ་ཚང་འདི་ནང་ཡོད་པ་ཡིན་པ་ཡིན་ན། ད་སྲིད་སྐྱོང་དང་བཀའ་བློན་རྣམ་པ་དང་མཛད་གཙོ་རྣམ་པ་དེ་ཡུལ་སྐོར་སྤྲོ་འཆམ་ཕེབས་པའི་སྐབས་ལ་དྲི་བ་བཀོད་མ་དགོས་བྱས། ཕ་གི་འགྲེམས་སྟོན་ཁང་ཕེབས་ཚར་བའི་གཞུག་ལ་ལོ་རྒྱུས་གཟིགས། ཨ་ནི་ད་ལྟའི་གནས་སྟངས་གཟིགས། ཁོར་ཡུག་གནས་སྟངས་གཟིགས། རང་ལུས་མེར་སྲེག་བཏང་མཁན་ལ་ཡང་ང་ཚོས་ཟུར་ལ་ཨ་ནི་གང་བྱུང་ཟེར་ནས་ས་ཆ་ཞིག་བཟོས་གནང་ཡ་རེད། འདི་ནས་བོད་མི་ས་ཡ་གཅིག་དང་འབུམ་གཉིས་ཀྱི་དྲན་རྟེན་གྱི་ཨ་ནི་ཁང་ཆུང་ཅིག་ཡོད་པ་ཡིན་ན། ཆ་ཚང་གནས་ཚུལ་རྟོགས་པ་ཡིན་པ་ཡིན་ན། རང་བཞིན་གྱིས་ང་བོད་ལ་ཤ་ཞེན་ཡོད། ད་ད་རིང་གོ་རྟོགས་སྤེལ་སོང་། ད་ཛ་དྲག་རེད་ཤག་ད་ང་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་བྱས་བྱས། རྒྱབ་སྐྱོར་གྱི་དང་པོ་ ཚོར་བ་དེ་སླེབས་པ་ལ་གོ་རྟོགས་སྤེལ་དགོས་ཀྱི་ཡོད་པ། འདི་སོང་ཙང་ད་ང་ཚོ་འགྲེམས་སྟོན་ཁང་གལ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་ད་ལས་ས་ཆ་ཆེན་པོ་ཅིག་བཞག་བཞག་ཡོད་རེད། སྲིད་སྐྱོང་མཆོག་གིས་བོད་ཀྱི་འགྲེམས་སྟོན་ཁང་གསར་པ་དེར་ནང་གི་བཟོ་བཀོད་སྐྱིད་པོ་ལ་ཁྱོན་འགྲོ་སོང་ཧིན་སྒོར་60000་ལྷག་ཙམ་ཕྱིན་ཡོད་སྐོར་དང་། ཧིན་སྒོར་350,000་ཙམ་ད་ལྟའི་ཆར་གྲ་སྒྲིག་ཐུབ་པ་བྱུང་ཡོད་སྐོར་དང་། ལྷག་མ་འགྲོ་སོང་དེ་དག་བོད་པ་ནང་ཁུལ་ནས་རོགས་རམ་སྦྱིན་བདག་གནང་མཁན་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་སོང་། རྒྱལ་སྤྱིའི་གི་ཚད་ལྡན་ཨེ་ནི་འགྲེམས་སྟོན་ཁང་ཅིག་ཡོང་ཡག་ལ་ཡ་ཨེ་ནི་ལས་བྱེད་ཨེ་ནི་སྦྱོང་བརྡར་ཡོད་པ་དང་ཨེ་ནི་ཤེས་ཡོན་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་འགྲེམས་སྟོན་ཁང་ནས་ད་ད་ལྟ་ལས་འཆར་ཅིག་འདུག་སེ་བྱས་བྱས་གཏན་འབེབས་གནང་ཡོད་རེད། ཕྱག་དངུལ་200,000་ཅིག་ཟུར་བཅད་གནང་བྱས་བྱས། དེ་ད་འདི་ད་བོད་རིགས་ཨེ་ནི་འགྲེམས་སྟོན་དང་འབྲེལ་བའི་གི་སློབ་སྦྱོང་གནང་མཁན་ཡོད་པ་དང་དོ་སྣང་ཡོད་པ་དེ་འདྲ་ལ་ཡ་ད་ང་ཚོའི་MA གི་ཨེམ་ཨེ་ཟེར་ནའི་རེད་ད། རབ་འབྱམས་པ། འདི་ནང་ལོགས་ལ་བོད་མི་ས་ཡ་1་དང་འབུམ་2་དྲན་གསོ་བྱེད་ཡ་གི་དབྱིན་སྐད་ནང་ལ་ཡིན་ན་Martyrs Memorial Project ལབ་ནས་དེ་ང་ཚོ་དེ་རིང་གསལ་བསྒྲགས་ཞུས་བྱས། འདི་ལ་ང་ཚོ་དངུལ་འབོར་རྒྱ་གར་སྒོར་མོ་100,000་མར་གསལ་བསྒྲགས་ཞུ་གི་ཡོད། ད་འདི་ད་རིང་ཟླ་བ་དང་པོའི་ཚེས་12་ནས་གསལ་བསྒྲགས་བསྐྱངས་པ་ནས་བཟུང་ནས་2018་ལོ་སྤྱི་ཟླ་3་པའི་ཚེས་10་ལ་འདི་གི་ནང་དོན་འདི་ཡིན་པ་ཡིན་ནའི་རེད། ད་ད་ལྟ་གོ་དོན་ལབ་ཀྱི་ཡོད་པ་ཡིན་ནའི་རེད། དབྱིན་སྐད་ནང་ལ་ཡིན་ན་concept brief འདི་ཅིག་ཡ་མང་ཚོགས་ནས་ཡར་སླེབས་ཡ་ཅིག་ང་ཚོས་ཀྱི་འདུག་སེ་འབད་བརྩོན་བྱེད་ཀྱི་ཡོད། བོད་ཀྱི་འགྲེམས་སྟོན་ཁང་གསར་པ་དེའི་ཆེད་དུ་བོད་མི་སུ་འདྲ་ཞིག་ལ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་ཅ་དངོས་གལ་ཆེན་རིགས་དེ་འདྲ་ཡོད་ཚེ། ཞལ་འདེབས་དང་ཡང་ན་ཚོང་སྒྱུར་གནང་རོགས་ཞེས་འབོད་སྐུལ་གནང་སོང་། གངས་སྐྱིད་བཀའ་ཤག་ཚོགས་ཁང་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བཙན་བྱོལ་བོད་མི་གི་སྤྱི་ཚོགས་ཀྱི་ཁྲོད་ཚུར་ཡོང་གི་གནས་ཚུལ་ཤེས་རྟོགས་བཟང་དུ་འགྲོ་བཞིན་ཡོད་པ་དང་། ད་དུང་མུ་མཐུད་ཤེས་ཡོན་དང་དཔལ་འབྱོར་དམངས་གཙོ་དང་ཁྲིམས་ལུགས། བཅའ་ཁྲིམས་དང་འཕྲོད་བསྟེན་དང་འབྲེལ་བའི་གི་མང་ཚོགས་ཀྱི་གོ་རྟོགས་སྤེལ་རྒྱུ་ལ་དམིགས་པའི་གི་སྦྱོང་བརྡར་ཟབ་སྦྱོང་མང་དག་གཉེར་བཞིན་ཡོད་པ་ནི། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མི་གི་གཞིས་ཆགས་ཀྱི་ནང་སྨན་ལས་པ་ཚོ་ལ་འཕྲོད་བསྟེན་དང་འབྲེལ་བའི་གི་ཟབ་སྦྱོང་ཞིག་གནང་བའི་གི་སྐོར། པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་གཏོང་འབྱོར་བྱུང་བ་དེ་གཟིགས་རོགས་གནང་། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་དང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་འཚོ་བྱེད་ཁང་གསར་སྨན་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་འཚོ་བྱེད་ཁང་གསར་སྨན་ཁང་གི་ནང་དུ་ཟླ་བ་འདིའི་ཕྱི་ཚེས་8་ནས་དབུ་འཛུགས་ཀྱིས་དུས་ཡུན་ཉིན་གྲངས་གསུམ་གྱི་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་མོན་གྷོ། ཧུན་སུར་དང་ཀོ་ལེ་གྷལ། དེ་བཞིན་ཨོ་རི་ས་བཅས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་གྱི་སྨན་ཁང་ཁག་གི་སྨན་ཞབས་པ་དང་སྐོར་སྐྱོད་ལས་གཞིའི་འཕྲོད་ལས་པ་རྣམ་པ་མཉམ་འདུས་ལྟ་རྟོག་དང་གོ་རྟོགས་ཐུབ་པའི་སྤྱི་ཚོགས་འཕྲོད་བསྟེན་ཁྱབ་ཚད་ཐོག་ཟབ་སྦྱོང་ཞིག་གནང་འགོ་བཙུགས་སོང་ལ། ཟབ་སྦྱོང་དེ་བཞིན་མང་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་གོང་མཐོར་གཏང་ཐབས་སུ་སྨན་ཞབས་པ་དང་སྐོར་སྐྱོད་ལས་གཞིའི་འཕྲོད་ལས་པ་རྣམ་པ་ཟབ་སྦྱོང་དེ་བཞིན་གནང་བ་བཞིན་པ་རེད་འདུག། དུད་ཚང་རེ་ལ་ཨ་འདྲའི་སྐོར་སྐྱོད་བྱེད་འགྲོ་དུས་སྐབས་སུ་ཨ་ནི་མི་མང་ཚོ་ནང་ལོགས་ལ་ཡ་ཨ་ནི་ནད་རིགས་སྔོན་འགོག་དང་ཨ་ནི་འདི་ནང་བཞིན་ཨ་ནི་ད་ལུས་ལ་ན་ཚ་དང་དེ་འདྲའི་གི་ཤེས་རྟོགས་སྔ་པོ་ཡོང་བའི་ཆེད་དུ་ཨ་ནི་ང་ཚོའི་གི་ད་འཕྲོད་བསྟེན་གྱི་ཚད་གཞི་ཅིག་དང་ད་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་གྱི་ཚད་གཞི་གང་ལེགས་གཏོང་ཡས་ཀྱི་ཨ་ནི་དེ་འདྲའི་གི་འཆར་གཞི་དམིགས་ཡུལ་ཅིག་ཟིན་གྱི་ཡོད་རེད། གཞི་རིམ་མི་མང་གི་འཕྲོད་བསྟེན་ཡར་རྒྱས་གཏང་ཐབས་སུ་སྨན་ཞབས་པ་དང་འཕྲོད་ལས་པ་རྣམ་པ་འདི་ལྟ་བུ་ཟབ་སྦྱོང་དགོས་ངེས་ཅན་ཞིག་སྐོར། དགའ་ལྡན་བྱང་རྩེ་གྲྭ་ཚང་གི་སྨན་པ་དོན་གྲུབ་བཀྲ་ཤིས་ལགས་ཀྱིས་དགོངས་ཚུལ་འདི་ལྟར་གསུངས་གནང་བྱུང་། འཕྲོད་བསྟེན་ནང་ལོགས་ལ་ད་ཅིག་གི་གྷ་རཱས་རུཊ་ལབ་ཀྱི་རེད་བ། ད་ཅིག་གི་གཞི་རིམ་མི་མང་ལ་ད་ཅིག་ཞབས་ཕྱི་ཞུ་ཡ་དང་ལས་ཀ་བྱེད་ཡ་དེ་ཚོ་ད་ཁོ་རང་ཚོ་ཆགས་ཀྱི་ཡོད་རེད་བ། Community Health Worker ཨ་ནི་ད་ཅིག་སྨན་ཞབས་དང་ཅིག་སྤྱི་ཚོགས་འཕྲོད་བསྟེན་གྱི་ཞབས་ཞུ་བ་ཚོ་ཆགས་ཀྱི་ཡོད་རེད། ད་ཁོང་ཚོ་ལ་སློབ་སྦྱོང་སྤྲད་ཡ་དང་སློབ་གསོ་སྤྲད་ཡ་དང་ད་འདི་ཧང་སང་ཡ་གི་གལ་ཆེ་པོ། ད་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་གཏང་དགོས་ན་ཁོང་ཚོ་ལ་སློབ་གསོ་བཏང་ཡ་དེ་ད་གོམ་པ་དང་པོ་གལ་ཆེ་ཤོས་དེ་འདི་མཐོང་གི་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། པད་མ་དངོས་གྲུབ་ལགས་ཐུགས་རྗེ་ཆེ། རྒྱ་ནག་གཞུང་ནས་ཕྱི་ལོ་2017་ལོ་ལ་སྤྱི་ཚོགས་དྲ་ལམ་ཐོག་དམ་དྲག་མཛད་པའི་འོག་དྲ་རྒྱ་ཆིག་འབུམ་ལྷག་ཙམ་སྒོ་རྒྱག་བཅུག་ཡོད་འདུག། རྒྱ་ནག་ཤིན་ཧྭ་གསར་ལས་ཁང་ནས་གཞུང་འབྲེལ་སྙན་ཐོ་ལུང་འདྲེན་བྱས་ནས་གནས་ཚུལ་བཀོད་པ་ལྟར་ན། འདས་པའི་ཕྱི་ལོ་2017་ལོ་ལ་རྒྱ་ནག་ནང་སྤྱི་ཚོགས་ལ་གནོད་འཚེ་བཟོ་གཞི་གི་མིང་གི་འོག་དྲ་གནས་ཀྱི་བརྒྱུད་ལམ་120,000་ཙམ་སྒོ་རྒྱག་བཅུག་ཡོད་ལུགས་དང་། དེ་བཞིན་ཁྲིམས་འགལ་གྱི་ཐོག་ནས་དེབ་རིགས་པར་སྐྲུན་བྱས་པའི་རིགས་ས་ཡ་30་ལྷག་ཙམ་གཞུང་བཞེས་ཁུ་བསྡུ་བཏང་བའི་ཁོངས་ནས་མི་གྲངས་1900་ཙམ་ལ་ནག་ཉེས་ཀྱི་ཁྲིམས་ཆད་ཀྱང་ཕོག་སྲིད་པའི་སྐོར་བཀོད་འདུག། དམིགས་བསལ་འདས་པའི་ལོ་དེ་གི་ནང་རྒྱ་ནག་གུང་ཁྲན་ཚོགས་པ་གི་ཚོགས་ཆེན་མ་ཚོགས་ཀྱི་གོང་ཙམ་ལ་སྤྱི་ཚོགས་དྲ་ལམ་བདག་གཉེར་ཁང་སྐད་གྲགས་ཆེ་ཤོས་གྲས་ཝེ་པོ་དང་བའི་ཏུའུ། ཐེང་ཤིན་ཟེར་བ་སོགས་ཀྱི་ཐོག་ལའང་ཁྲིམས་འགལ་གྱི་གནས་ཚུལ་མཁོ་སྤྲོད་བྱས་པའི་ཉེས་འཛུགས་འོག་ཉེས་ཆད་ཕོག་ཡོད་པ་རེད། ཐེངས་དང་པོ་གི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདི་གི་ནང་གླུ་བ་བློ་ལྡན་རྣམ་གླིང་ལགས་ཀྱིས་ལེན་པ་གི་ཕོ་རོག་དཀར་པོ་ཞེས་པའི་གླུ་གཞས་དེ་གཟིགས་རོགས་གནང་། དེ་རིང་གི་ལེ་ཚན་དེ་དེ་མཚམས་བཞག་གི་ཡིན། རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ། This is how it is.